ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དེ་ད་རིང་དེ་དེ་ནི་མ་ཅིག་ཐད་གཏོང་ཆུང་ཆུང་བྱས་ཏེ་ཨ་མ་ཆུང་བདག་དང་ཨ་ནི་ཨ་མ་ཆུང་བདག་གི་བུ་གི་ཁ་སང་ཉི་མ་གཉིས་སྔོན་ལ་ཨ་ནི་ངེད་ཀྱི་ད་ཅིག་ཞལ་འདེབས་ཅིག་བསྡུ་ཡས་བྱས། སྨན་བཅོས་ཀྱི་སྨན་རིན་གྱི་ཆེད་དུ་ཞལ་འདེབས་བསྡུ་ཡས་ཀྱི་ཨ་ནི་ལས་འགུལ་ཅིག་བརྩམས་ཡིན་རེད་བ། ལས་གཞི་འདི་ཧང་སང་ཡས་ཀྱི་ཡག་པོ་རྒྱབ་སྐྱོར་ཚད་ལས་བརྒལ་བ་དཔེ་དངོས་གནས་ཁོ་རང་ཨ་ནི་ས་ཆ་ག་བ་ག་ས་ནས་ད་ཅིག་དེ་ལ་ཧང་སང་ཡས་ཀྱི་ཨ་ནི་མི་ཁ་ཤས་ཀྱིས་དངོས་གནས་ཁོ་རང་སྒོར་མོ་700 500 སྤྲད་མཁན་དེ་འདྲས་བྱུང་སོང་རོ། དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟའི་རྩིས་གཞི་དེ་ལ་ད་ང་ཚོ་གཙོ་བོ་ཆེ་ཤོས་ཞལ་འདེབས་འདི་ད་ད་རིང་གི་གཟའ་སྤེན་པ་ལ་ཡིན་རོ། ད་སང་ཉིན་ཉི་མ་གཉིས་མ་གཏོགས་ལྷག་མི་འདུག་རོ། ང་བདུན་ཕྲག་གཅིག་གི་རིང་ལ་ཨ་ནི་ངའི་ཞལ་འདེབས་འདི་བསྡུ་ཡས་ཀྱི་ཞལ་འདེབས་འདི་སྒང་ལ་ལས་ཀ་བྱེད་ཡས་བྱས། ང་སྤྱི་བཏང་གི་ཞལ་འདེབས་དང་དེ་འདྲ་བསྡུ་ཡས་དང་དེ་ཚོ་སྒང་ལ་དཀའ་ལས་ག་རེ་འདུག་ལབ་ན། ད་དྲང་པོ་ཞུས་ན། དང་པོ་དེ་ལ་སོ་སོ་དུས་ཚོད་ཅིག་སྟོན་དགོས་རེད་བ། དུས་ཚོད་སྟོན་དགོས་དུས་ཙམ་པ་ལ་མི་མང་པོ་ཅིག་གིས་འབྲེལ་བ་བྱེད་ཡོང་དུས་ཙམ་པ་དེ་ཚོ་ལ་ཕར་འབྲེལ་བ་བྱེད་ཚུར་འབྲེལ་བ་བྱེད་བྱེད་དུས་ཙམ་པ་ལ་ཡང་དུས་ཚོད་ཀྱི་དཀའ་ངལ་ཅིག་ཡང་འཕྲད་ཀྱི་འདུག་རེད་བ། དེ་དང་མཉམ་དུ་ལ་ད་མི་གི་སྲོག་དང་ཐུག་འགྲོ་དུས་ཙམ་པ་ལ་ད་དུས་ཚོད་སོ་སོ་དུས་ཚོད་དེ་དང་ལས་ཀ་དེ་དེ་ག་ཙམ་གྱི་གལ་ཆེན་པོ་གང་མ་རེད་བ། མི་གཅིག་གི་སྲོག་ལ་གལ་ཆེ་གང་མ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲ་བྱས་ནས་ད་ཅིག་ཨ་ནི་དུས་ཚོད་བཏོན་ནས་ཨ་ནི་ངེད་ཀྱིས་འདི་ནས་མར་ཞུ་གཏུག་བྱེད་རེད། ད་ཞུ་བ་རྒྱག་རེད་ཁྱོད་རང་ཚོ་ལ་རོ། ཨ་ནི་ཁྱོད་རང་ཚོ་གིས་རྒྱབ་སྐྱོར་ཧང་སང་ཡ་ཡག་པོ་བྱས་སོང་། ཨ་ནི་དངོས་གནས་ཁོ་རང་ཅིག་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་བྱས་ངེད་ཀྱིས་འདི་ཞུ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཅིག་བྱུང་སོང་རོ། ཨ་ནི་སྤྱི་བཏང་གི་ཆ་ནས་ཡིན་པ་ར་ཅིག་ཡིན་ན་ཨ་མ་མོ་རང་ཨ་ནི་དངོས་གནས་ཁོ་རང་ཅིག་ད་འཛམ་གླིང་ས་ཕྱོགས་གང་ས་ནས་ཡོད་སྐྱོ་གི་ཨ་ནི་དངོས་གནས་ཁོ་རང་དེ་བ་ལ། རྒྱབ་སྐྱོར་ཚད་ལས་བརྒལ་བ་རག་ནས་ཨ་ནི་ཨ་མ་ཁོ་རང་གི་བསམ་དོན་འགྲུབ་པ་འདྲ་བོ་ཅིག་རེད་རོ། ཨ་ནི་འདི་སྒང་ལ་ད་ད་ལྟ་འགྲོ་སོང་ད་ལྟ་གི་སྨན་རིན་གྱི་འགྲོ་སོང་དེ་ད་འབུམ་15ཙམ་བརྒལ་ཤེས་ཀྱི་འདུག་བ། ཨ་ནི་འདི་གི་སྒང་ལ་ད་ཡང་བསྐྱར་སྨན་ཁང་ལ་ཡང་བསྐྱར་ཡང་བསྐྱར་ད་འདི་ན་ཚ་འདི་ད་རིང་སྨན་ཁང་ནང་ནས་དྲག་རེད་ལབ་ནས་ཐོན་འགྲོ་ཡ་དེ་འདྲའི་ག་ཡོད་མ་རེད། ཡང་བསྐྱར་ཡང་བསྐྱར་བརྟག་དཔྱད་བྱེད་བྱེད་དུས་ཙམ་པ་ལ་ཨ་ནི་དཔལ་འབྱོར་མེད་མཁན་ཅིག་ལ་ཡང་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གི་རྒྱབ་སྐྱོར་དེ་ད་ལྟའི་ཅིག་ད་ཁོ་རང་ཚོ་ལ་སྨན་རིན་གྱི་པེ་ཤག་དེ་དོན་ཡིན་པ་ར་ཅིག་ཡིན་ན་ཡང་མ་འོངས་པ་ལ་ཡང་བསྐྱར་འདི་ཟླ་བ་ཟླ་བ་ཟླ་བ་ལ་ཡང་བསྐྱར་ཌོག་ཊར་འགྲམ་ལ་འགྲོ་དགོས་དུས་ཙམ་པ་ལ་ཨ་ནི་དེ་འདྲའི་གི་རྩིས་དེ་འདྲའི་གང་རྒྱག་ཡོད་ས་མ་རེད། འདི་རྒྱབ་མེད་དུས་ཙམ་པ་ལ་ཨ་ནི་ད་ལྟའི་རྩིས་གཞི་དེ་གལ་སྲིད་སྨན་རིན་འདང་ཡོད་པ་ར་ཅིག་ཡིན་ན་འདི་སྒང་ལ་ང་ཚོས་ཀྱི་ད་འདོད་ཅིག་པེ་ཤག་ཏོག་ཙམ་ཅིག་བཞག་ཐུབ་པ་ར་ཅིག་ཡིན་ན་ཨ་ནི་མ་འོངས་པ་ལ་ཡང་བསྐྱར་དེ་འདྲའི་དྲ་རྒྱ་སྒང་ལ་ཨ་ནི་ཡང་བསྐྱར་སླེབས་ནས་ཨ་ནི་སྤྱི་བཏང་གི་དཀའ་ངལ་ཅིག་དང་ཨ་ནི་སོ་སོ་གི་ད་ག་ལ་བར་མི་ཚེ་ནང་ལ་ཉག་ཕྲ་པོ་གི་དུས་ཚོད་དེ་ཡང་བསྐྱར་མ་སླེབས་ཡ་དང་དེ་འདྲས་ཀྱི་ཐབས་ཤེས་ཀྱི་ཆེད་དུ་ཨ་ནི་ང་ཚོས་ད་ལྟའི་ཏོག་ཙམ་ཅིག་དཔལ་འབྱོར་ད་དུང་ཏོག་ཙམ་ཅིག་བསྡུ་རུབ་བྱས་མ་རྩ་འདྲ་བོ་ཅིག་ཏོག་ཙམ་ཅིག་བཞག་སྤུ་གུ་ཁོ་རང་གི་མིང་སྒང་ལ་མ་རྩ་ཁོ་རང་འདྲ་བོ་ཅིག་ཏོག་ཙམ་ཅིག་བཞག་པ་ར་ཅིག་ཡིན་ན་ཨ་ནི་སྤྱི་བཏང་གི་མི་སྐྱོ་བོ་ཅིག་ཡིན་དུས་ཙམ་པ་ལ་པེ་ཤག་འགྲོ་སོང་ག་རེ་བཏང་བ་ར་ཅིག་ཡིན་ན་སོ་སོ་གི་ཨ་ནི་ཅིག་ད་བདེ་སྡུག་སྒང་ལ་བཏང་གི་རེད་བ། འདི་ཡིན་དུས་ཙམ་པ་ལ་ཅིག་དེ་ལ་ཡང་པེ་ཤག་མང་པོ་འདུག་ལབ་ནས་ཡང་རྦད་ཁོ་རང་གནམ་ལ་མཆོད་ས་ལ་གཏོར་བྱས་དེ་འདྲས་ཀྱི་ང་ཚོ་པེ་ཤག་གང་ཡོད་མ་རེད་རོ། དེ་འདྲས་ཡིན་དུས་ཙམ་པ་ལ་འདི་བྱས་ནས་ངེད་ཀྱི་པེ་ཤག་ད་ལྟ་དེ་ལ་ཅིག་ག་ཚོད་བསྡུས་ཐུབ་ཐུབ་རོ། ད་སྤུ་གུ་དེ་འདྲས་འདྲ་བོ་ཅིག་ན་ཚ་ཅིག་ན་ཚར་དུས་ཙམ་པ་ལ། ཨ་ནི་འདི་ན་ཚ་དེ་ལ་ད་སྐྱིད་མོ་བྱེད་ཡ་འདྲ་བོ་དང་ཚ་ར་ཚོ་ར་མང་པོ་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་འདི་ཚོའི་རིགས་འདི་ཚོ་གོང་ཆེན་པོ་ཞེ་པོ་རེད་དོ། ཨ་ནི་དེ་འདྲ་ཡིན་དུས་ད་ད་རིང་འདི་ལ་ངེད་ཀྱིས་ད་སྐྱོ་བོ་ཞེ་དྲག་མེད་པ་བྱས་གཏམ་བཟང་གི་སྐད་ཆ་ཁ་ཤས་ཅིག་བཤད་ན་བསམ་སོང་ར། ད་ང་ད་ལྟ་སྤྱི་བཏང་གི་ལས་ཀ་ཅིག་ལ་སླེབས་བསྡད་ཡོད་རོ། ད་ད་རེས་ཀ་འོང་དེ་ཡིན་དུས་ཙམ་པ་ལ་ད་འདི་དང་མཉམ་དུ་ལ་ཨ་ནི་ངེད་ཀྱི་དུས་ཚོད་ཏོག་ཙམ་རག་རྒྱུ་དེ་ངས་ཁྱེད་རང་ཚོ་ལ་དུས་ཚོད་དེ་ཡག་པོ་བྱིན་ཅིག་ད་རིང་ཁྱེད་རང་ཚོ་གི་ཨ་ནི་མི་མང་ལག་པ་དེ་ཨ་ནི་གསེར་རེད་ལབ་ཡ་ཅིག་ཡོད་རོ། འོང་དེ་གསེར་ཡིན་པའི་ཡིན་སྟངས་ཅིག་བཤད་དགོས་རོ། ཨ་ནི་སྤྱི་བཏང་གི་ཁ་སང་ཨ་མ་ཆུང་བདག་ལགས་ཨ་ནི་མི་མང་ལ་ད་ཅིག་དངོས་གནས་ཁོ་རང་ང་ལ་དཔེ་ཛ་དྲག་པོ་ཐུག་སོང་། དཀའ་ངལ་ཐུག་སོང་། དེ་འདྲ་ཡིན་དུས་ངའི་སྤུ་གུ་སྐྱབས་རོགས་བྱེད་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་ཧང་སང་ཡ། ད་འདི་ཚོགས་པ་དང་དེ་འདྲས་ཀྱི་ཚོགས་པ་ད་ད་ལྟ་ཅན་དི་གར་གྱི་གཞོན་ནུ་རྩིས་གཞི་མ་གཏོགས་གཞན་པ་ཚོགས་པ་ཡི་དེ་ལ་ལག་པ་འཆང་བའི་གི་ཨ་ནི་སྐད་ཆ་གང་མི་འདུག་རོ། ཨ་ནི་ད་དངོས་གནས་བྱས་ན་བདེ་སྡུག་ལྟ་མཁན་དེ་ཚོགས་པ་སྐྱིད་སྡུག་ཚོགས་པ་སྐྱིད་སྡུག་ཁག་གི་ད་བདེ་སྡུག་དེ་ལྟ་བ་རོ། ད་ཡིན་ནའི་ངེད་ཀྱི་དེ་ལ་ཡིན་གཅིག་མིན་གཅིག་ཅིག་དངོས་གནས་བྱས་ན་ ད་དེ་འདྲའི་འགྲོ་སྟངས་ང་ཚོའི་གི་རེ་བ་རྒྱག་ས་དེ་འདི་རེད་བ། སྤྱི་བཏང་གི་སོ་སོ་ཚོགས་པ་གཅིག་གི་མཉམ་དུ་ལ་འཛུལ་ཡ་དང་སྐྱིད་སྡུག་གཅིག་ནང་ལོགས་ལ་འཛུལ་ཡ་དང་དེ་ཚོའི་གི་རིགས་འདི་ཨ་ནི་རྒྱུ་མཚན་ཆེན་པོ་གཅིག་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་སོ་སོ་ལ་ཨེ་འདྲས་བྱས་ནས་སྐྱིད་པོ་དང་སྡུག་པོ་ག་རེ་ཡོང་ན་ད་འདི་མཉམ་དུ་ལ། ཨ་ནི་ཚོགས་པ་དེ་ཚོ་ཡོད་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། ཡིན་ནའི་ད་ང་ཚོ་མིག་མཐོང་ལག་འཛིན་དངོས་ཡོད་གནས་སྟངས་སྒང་ལ་མར་བབས་ཡོང་བ་ར་ཅིག་ཡིན་ན་ནི་ཨ་ནི་དྲང་པོ་ལབ་བ་ད། ད་ལྟ་དེ་ལ་ཅན་དི་གར་གཞོན་ནུ་གི་མ་གཏོགས་ཨ་ནི་གཞན་པ་ཅན་དི་གར་ས་གནས་གཞོན་ནུ་ལབ་པ་རེད་བ། འོ་འདི་གི་ད་ལག་པ་འཆང་ཤེས་མ་གཏོགས་གཞན་པ་དེ་ལ་ལག་པ་འཆང་བའི་སྐད་ཆ་གང་མི་འདུག་རེད་བ། ད་དོན་དག་རྡོག་རྡོག་མི་མང་རང་ད་ཚོགས་པ་ཚོགས་པ་ཚོགས་པ་ལབ་ནས་ང་ཚོ་རེ་བ་ཞེ་པོ་རྒྱག་པ་ར་ཅིག་ཡིན་ན་ཡང་དོན་དག་རྡོག་རྡོག་ཚོགས་པ་དེ་ཚོ་རྒྱབ་ལོགས་ལ་མི་མང་དགོས་རེད་རོ། ད་མི་མང་འདི་ད་ཚོགས་པ་ཚང་མ་རེ་བ་ཅིག་ནང་ལ་ཚུད་བསྡད་ཡོད་རེད་བསམ་གི་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་དོན་དག་རྡོག་རྡོག་ག་རེ་བཤད་ན་ཡར་རྒྱག་བཤད་ན་འདྲ་མར་གཏོང་བཤད་ན་འདྲ་ང་ཚོ་བཙན་བྱོལ་ནང་ལོགས་ལ་ཕར་ཚུར་རོགས་པ་བྱེད་ཡ་ལ་ང་རང་ཚོ་བོད་པ་ནང་ལོགས་ཕར་ཚུར་མི་སྒེར་སོ་སོ་གི་ཕར་ཚུར་རོགས་པ་བྱེད་པ་མ་གཏོགས་ཨ་ནི་ཅིག་ད་དེ་འདྲ་གི་རིགས་སུ་གནས་པ་མང་པོ་ཞེ་པོ་འདུག་ད་ཡིན་ནའི་ཕྱོགས་གཞན་པ་ཅིག་ལ། གཏམ་བཟང་ཅིག་ལ་ག་རེ་འདུག་ལབ་ན། ཨ་ནི་ཨ་མ་ལགས་ཀྱིས་ཨེ་འདྲ་བྱས་ནས་ད་ཞལ་འདེབས་སྤྲད་རོགས་གྱིས་ལབ་ནས་ཨ་ནི་ཅིག་གློག་བརྙན་ཅིག་བཟོས་ནས། ཨ་ནི་འདིའི་སྒང་ནས་མར་ད་ཨ་མ་ཆུང་བདག་ཁོ་རང་གིས་ངའི་སྤུ་གུ་སྲོག་སྐྱབས་རོགས་བྱེད་ལབ་དུས་ཙམ་པ་ལ་མི་མང་གིས་ཞེ་པོ་ཧང་སང་ཡས་ཀྱི་རྒྱབ་སྐྱོར་ཡག་པོ་བྱས་ཤག་དྲང་པོ་ལབ་དགོས་རེད་བ། ཨ་ནི་ཡིན་ནའི་ཨ་མ་ཁོ་རང་གིས་ཡིན་ན་ཡང་དཔེ་ཁ་གསལ་དོན་གསལ་དྲང་པོ་དྲང་རྐྱང་། ཨ་ནི་ཨ་མ་ཁོ་རང་གིས་ད་བསྟན་འཛིན་ཡེ་ཤེས་པེ་ཤག་མང་པོ་ཅིག་པེ་ཤག་ད་ཕལ་ཆེར་མང་པོ་ཅིག་རག་སོང་། ཨ་ནི་པེ་ཤག་རག་པ་ནང་བཞིན་གྱི་ཨ་ནི་དེ་ལ་ཅིག་ད་ག་ལབ་དགོས་རེད། པེ་ཤག་རག་སོང་། ད་ཕལ་ཆེར་པེ་ཤག་འདི་གི་སྨན་བཅོས་དེ་འདང་ས་ཡོད་ལབ་ཟེར་བ། ཨ་ནི་ད་རྗེས་མ་མ་འོངས་པ་ལ་ཅིག་ཨ་ནི་ཨ་མ་ཁོ་རང་གི་ལབ་རྒྱུ་ཚིག་དེ་ཚོ་ལབ་ཡོད་ད། ད་སློང་བ་ལས་ཨ་ནི་མ་འོངས་པ་ལ་ཡང་གལ་སྲིད་ཡང་བསྐྱར་སྨན་ཁང་དང་དེ་ཚོ་ལ་ཡང་བསྐྱར་ཡང་བསྐྱར་འགྲོ་བསྡད་དགོས་རེད་བ། དེ་དུས་ཙམ་པ་ལ་ཡང་ཡང་བསྐྱར་སློང་ན་འགྲིག་མ་རེད་པས་ལབ་ཟེར་བ། ད་ངའི་ཨ་མ་ལ་ད་སློང་ཚར་བའི་རྗེས་རེད། ཡང་བསྐྱར་ཡང་བསྐྱར་སློང་བསྡད་ན་སྤྲད་མཁན་ད་ག་རང་འདྲ་བོ་ཅིག་རེད་བསྡད་ཡོད་རེད་ལབ་ཡིན། མ་སྤྲད་མཁན་ནི་འགྲིག་གི་མ་རེད་ལབ་ཡིན་རེད་བ། སྤྲད་མཁན་ནི་ད་ག་རང་མི་ད་ག་རང་འདྲ་བོ་ཅིག་རེད་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་སྤྲད་ས་མང་པོ་ཞེ་པོ་ཡོད་རེད། ཨ་མ་ཁྱོད་རང་ཙམ་གྱི་དཀའ་ངལ་གཅིག་པོ་མིན་པ་ཡང་དཀའ་ངལ་འདི་འདྲ་བོ་མང་པོ་ཞེ་པོ་ཡོད་རེད། སྡེ་བ་ལ་ཅིག་ཚོགས་པ་ལ་སྤྲད་དགོས་ཡ། ལམ་ཁ་བཟོ་མཁན་གཞིས་ཆགས་ལ་སྤྲད་དགོས་ཡ། སྨན་པ་ལ་སྤྲད་དགོས་ཡ། འདི་ནང་བཞིན་གྱི་སློབ་ཕྲུག་ལ་སྤྲད་དགོས་ཡ། སྤྲད་ས་མང་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་ཨ་མ་ལགས་ཀྱིས་ཅིག་སློང་བའི་ཞོར་ལ་ཨ་ནི་ད་ང་ཚོའི་གི་ཏོག་ཙམ་ཅིག་རྒྱ་ཆེ་ས་ནས་བྱས་ནས་ཨ་ནི་མ་འོངས་པ་ལ་ཡང་བསྐྱར་འདི་འདྲའི་གི་ཨ་ནི་དཀའ་ངལ་འདི་ཨ་མ་ཁྱོད་རང་ལ་མ་ཡོང་ཡ་ཅིག་གི་ཐབས་ཤེས་ཅིག་ང་ཚོས་ད་བསྟན་འཛིན་ཡེ་ཤེས་ངེད་ཀྱིས་བྱེད་ཀྱི་ཡིན་ལབ་ཡིན་རོ། ཨ་ནི་ང་རང་འདི་འདྲའི་ཅིག་ག་ཞེ་པོ་ཞེ་པོ་ད་ག་ཚོད་རག་གི་ཡོད་མེད་ཧ་གོ་གི་མ་རེད། མི་གི་ད་གཏོང་ཕོད་ཅན་གྱི་ཨ་ནི་སེམས་པ་དང་གཏོང་ཕོད་ཅན་གྱི་ཨ་ནི་མི་མང་ལ་རག་ལས་ཀྱི་རེད་ལབ་ཡིན་རོ། ད་ང་རང་གི་སྡིངས་ཆ་སྒང་ལ་ཨ་ནི་མི་མང་པོ་ཅིག་ཡོད་དུས་ཙམ་པ་ལ། འདི་སྡིངས་ཆ་འདི་སྒང་ལ་མ་རྩ་ནས་སྤྱི་པའི་གི་སྐད་ཆ་ཅིག་དང་སྤྱི་པ་ལ་ཕན་ཡ་ཅིག་དང་སྤྱི་པ་མི་མང་ལ་ཕན་ཡ་འདྲ་བོ་ཅིག་གི་སྐད་ཆ་འདྲ་བོ་ཅིག་ང་རང་གི་ནམ་རྒྱུན་ནས་ད་འཚོ་བ་འདྲ་བོ་དུ་མ་སོང་ན་ངས་སྡིངས་ཆ་འདི་བསྐྲུན་ཡ་འདི་ཁོ་རང་ཅིག་མི་ལ་ཕན་ཐོགས་ཡོང་ཡ་གི་ཆེད་དུ་སྡིངས་ཆ་འདི་བསྐྲུན་ཡིན་ལབ་ཡིན་རོ། འདི་སྡིངས་ཆ་འདི་འདྲའི་སྒང་ལ་ད་ད་རིང་ད་སྡིངས་ཆ་དང་དོན་དག་ཏག་ཏག་མཚུངས་ཀྱི་འདུག་ངོ་དེབ་ཀྱི་སྡིངས་ཆ་དང་དེ་ཚོ་སྒང་ལ་དོན་དག་ཏག་ཏག་མཚུངས་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ཨ་མ་རང་གི་ཨ་ནི་སྐད་ཆ་འདི་འདི་སྒང་ལ་ལབ་མ་ཐུབ་ཡ་གང་མི་འདུག་ལབ་ཡིན། ངེད་ཀྱི་ཨ་མ་ཁྱོད་རང་ང་ལ་ཆོག་མཆན་སྤྲད་པ་ར་ཅིག་ཡིན་ན་ཨ་ནི་ངེད་ཀྱི་དེ་ནས་དེ་བྱེད་ཆོག་ལབ་ཡིན། ཨ་ནི་ཡིན་ད་ཡིན་ལབ་ཟེར་རོ། འདི་འདྲ་བྱས་ནས་ད་དོན་དག་རྡོག་རྡོག་བཤད་ན། བདུན་ཕྲག་གཉིས་ནང་ལ་བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་མི་མང་ག་བ་ག་ས་ནས་པེ་ཤག་བཏང་ནས་ད་འབུམ་བཅོ་ལྔ་ལྷག་ཅིག་འབུམ་15་མ་ཟིན་ཅིག་རག་ཡོད་ས་རེད་བ། ད་འདི་གཅིག་པོ་ཙིག་མ་རེད། ད་འདིའི་སྒང་ལ་ཨ་ནི་ད་ངེད་ཀྱི་ཁ་སང་ཨ་རི་ཨ་ནི་ཨ་རི་ནས་ཨ་ནི་ནང་མི་ཅིག་ད་ང་དེ་ཚོ་ཚང་མ་མིང་དེ་ཚོ་ཚང་མ་ངེད་ཀྱི་ཡང་སྐྱར་ངོ་དེབ་ནང་ལོགས་ལ་ཡག་པོ་བྱས་ནས་ཅིག་མིང་ཐོ་ཚང་མ་བཀོད་བཞག་ཡོད་རེད་བ། དེ་ཡིན་དུས་ངོ་དེབ་ནང་ལ་ཡག་པོ་བྱས་ནས་ཅིག་བཞག་གི་ཡིན་རེད་བ། ད་བྱེད་དུས་ཙམ་པ་ལ་ཨ་རི་ནས་ཨ་ནི་མི་གཉིས་ཀྱིས་མི་གཅིག་གིས་སྒོར་མོ་700་གནང་སོང་ཨ་རི་ཌོ་ལར། ཨ་ནི་གཅིག་གིས་སྒོར་མོ་500་བྱས་ནས་རེད་བ། ཨ་ནི་དེ་མིང་དང་བཅས་པ་ཚང་མ་ནང་མི་གཅིག་གིས་ཨ་ནི་དེ་འདྲས་གནང་སོང་། འདི་ནང་བཞིན་གྱི་ད་ཆེས་ཆེ་དེ་ཚོ་ནས་དང་པོ་མར་འགོ་བཙུགས་པ་ར་བྱས་ན་ཨ་ནི་དེ་ནས་ཀལ་ག་རི་ཊོ་རོན་ཁེ་ན་ཌ། ཀལ་ག་རི་ནས་ཡང་ཨ་ཅག་ཅིག་གིས་དངོས་གནས་ཁོ་རང་ཌོ་ལར་500་གནང་སོང་། ཨ་ནི་དེ་ནང་བཞིན་གྱི་དེ་ལ་སྤྱི་བཏང་གི་སྒོར་མོ་100 50 20་སྤྲད་མཁན་དེ་འདྲས་ཀྱི་ཨ་ནི་ཐོ་འདྲ་བོ་ཅིག་མར་འོང་དེ་གཅིག་པོ་ཐོ་ མ་ཅིག་འོ་འདི་ད་ཀལ་ག་རི་ཐོ་བྲིས་པ་ར་ཅིག་ཡིན་ན་སྒོར་མོ་1500་མ་ཟིན་ཅིག་རག་སོང་། འདིའི་སྒང་ལ་ཨ་རི་གི་1250་རག་སོང་། འདི་ནང་བཞིན་གྱི་ཨ་ནི་ད་ལྟ་ག་ལབ་དགོས་རེད། དེ་ནང་བཞིན་གྱི་ཡང་ང་ཚོ་ངོ་ཤེས་པ་ཅིག་གི་བརྒྱུད་ནས་ཡང་མོ་རང་རང་གི་ཨ་ནི་ནང་མི་སྤུ་གུ་འདི་གི་ཨ་ནི་དཔེ་ཅིག་གི་ཁོ་རང་ཚོ་ངོ་ཤེས་པ་དེ་ཚོ་ལ་དཔལ་འབྱོར་བསྡུ་རུབ་བྱས་ནས་སྒོར་མོ་460་ཙམ་ཅིག་རག་སོང་། དེ་ནང་བཞིན་གྱི་ཨ་ནི་ཡང་དེ་ལ་ང་ཚོ་བུ་མོ་ཅིག་ཡོད། ག་དུས་ཡིན་ན་སྤྱི་བཏང་གི་དེ་འདྲས་ཀྱི་ཅིག་མི་ནད་པ་དང་དེ་འདྲས་ལ་རོགས་པ་བྱེད་ཡ་དང་དེ་འདྲས་དགའ་བོ་དཔེ་ཡོད་རེད་ར། ཨ་ནི་ག་དུས་ཡིན་ན་མཉམ་ཞུགས་བྱེད་བསྡད་མཁན་དེ་འདྲས་ལ་འགན་འཁྱེར་བསྡད་མཁན་གྱི་ཡང་ཨ་ཅག་ཅིག་ཡོད་རེད། ཨ་ནི་ཨ་ཅག་མོ་རང་ཡིན་ན་ཡང་དེ་ལ་གཡས་གཡོན་ལ་ཐབས་ཤེས་བྱས་ནས་སྒོར་མོ་ཌོ་ལར་2500་ཅིག་ཌོ་ལར་2500་ཅིག་ཡང་བསྐྱར་རག་ཤག་དེ་འདྲས་ཡིན་དུས་ཙམ་པ་ལ་ད་དེ་རིང་གི་ཡར་མར་ཁྱོན་བསྡོམས་ནས་ད་ཅིག་བཤད་པ་ར་བྱས་ན་ཌོ་ལར་སྟོང་ཕྲག་ལྔ་དྲུག་ཅིག་ཨ་ནི་ཉི་མ་གཉིས་གསུམ་ནང་ལོགས་ལ། ཉི་མ་གཉིས་གསུམ་ནང་ལོགས་ལ་ན་ཡི་འགྲིག་གི་འདུག་ད་རེད་བ། ངེད་ཀྱིས་ཁ་སང་ཁྱབ་བསྒྲགས་བྱས་ནས་ཌོ་ལར་སྟོང་ཕྲག་ལྔ་དྲུག་ཅིག་རག་ཤག་ཨ་ནི་ཌོ་ལར་སྟོང་ཕྲག་ལྔ་དྲུག་ཅིག་ཡིན་ས་ཡོད་ད། དེ་འདྲའི་འདྲ་བོ་ཅིག་ཡིན་ས་ཡོད། ཡིན་ནའི་ཐོ་དང་དེ་ཚོ་ཚང་མ་མ་ཅིག་ཡིན་ནའི་ད་འདི་ལབ་ཡ་འདི་ག་རེ་ཡིན་ལབ་ན། ཨ་ནི་ཁྱེད་རང་ཚོ་ད་འདོད་ཆུ་ཐིགས་བསགས་པའི་རྒྱ་མཚོ་རེད་བ། ཨ་ནི་གཙོ་ཆེ་ཤོས་བྱུང་ན། བྱུང་བ་ར་ཅིག་ཡིན་ན་རེད་བ། ཨ་མ་ཆུང་བདག་དང་སྤུ་གུ་འདི་གི་ད་སྲོག་སྐྱབས་ཡ་རང་གི་ཆེད་དུ་རེད་བ། ཨ་ནི་འདི་བྱེད་རོགས་བྱེད་རེད་བ། ཨ་ནི་ཡང་གལ་སྲིད་ཡང་དེ་འདྲས་ཀྱི་ད་ཅིག་ཨ་མ་ཆུང་བདག་དང་ཨ་མ་ཆུང་བདག་གི་བུ་མཉམ་དུ་ལ་ད་སོ་སོ་གི་འདི་ཅིག་སེམས་པ་དང་མ་སོང་ན་འབྲེལ་བ་མཐུད་ཐུབ་ཀྱི་མེད་ན། སོ་སོ་རང་གི་ཆེད་དུ་ཨ་ནི་ཞལ་འདེབས་ཏོག་ཙམ་རྒྱག་རོགས་བྱེད། གང་ཡིན་ཟེར་ན་སྤྱི་བཏང་གི་མི་གི་སྲོག་ཅིག་སྐྱབས་ཐུབ་པ་ར་ཅིག་ཡིན་ན་རོ་ཡ། ཆོས་ཕྱོགས་ངོས་ཕྱོགས་ནས་བཤད་པ་ར་ཅིག་ཡིན་ན་མི་གཅིག་གི་སྲོག་སྐྱབས་ཐུབ་པ་ར་ཅིག་ཡིན་ན་སོ་སོ་ཚེ་ལ་ཡིན་ན་ཡང་ཚེ་རིང་རུ་འགྲོ་ཡ་རོ། ང་ཚོ་གི་འདི་བྱས་ནས་སྲོག་བླུ་བཏང་གོ་རོ། ཉ་སྦྱིན་པ་བཏང་གོ་རེད། གང་བྱུང་མང་བྱུང་བཏང་གོ་རེད། ད་སེམས་ཅན་མང་པོ་ཅིག་སྲོག་བླུ་བཏང་གོ་རེད། སྲོག་བླུ་བཏང་ཡ་དེ་ག་བྱས་ནས་ལབ་ན་སོ་སོ་ཚེ་ཡར་འཕེལ་ཡ་ཅིག་དང་བསོད་ནམས་རྒྱས་ཡ་ཅིག་རོ། འདི་ཡིན་དུས་ཙམ་པ་དེ་འདྲ་ཅིག་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་ང་རང་གི་ཡིད་ཆེས་འདྲ་བོ་ཅིག་ལ་ག་དུས་ཡིན་ན་ད་དེ་འདྲའི་གི་རིགས་འདི་ཚོ་ད་ང་ཚོ་བོད་པའི་གི་ཆོས་ནང་ལ་སྙིང་རྗེ་ལབ་ཡ་དང་ཨ་ནི་ཅིག་སྦྱིན་པ་བཏང་ན་ཕན་གི་རེད། སེམས་པ་ཡག་པོ་བྱེད་ན་ཡག་པོ་ཡོད་རེད། སེམས་པ་ད་ཆོས་ཆོས་ལབ་ན་སེམས་པ་ཡག་པོ་རེད་ལབ། ཡིན་ནའི་སེམས་པ་ཡག་པོ་གཅིག་པོ་བྱེད་པར་བྱེད་ར། ལག་ལེན་འདི་བསྟར་མ་ཐུབ་པ་ར་ཅིག་ཡིན་ན་ཡང་འདི་ཅིག་ག་ལབ་དགོས་རེད། ཨ་ནི་འཇིག་རྟེན་ཆོས་བརྒྱད་འདྲ་བོ་ཅིག་ཆགས་ཡ་གི། འཇིག་རྟེན་ཆོས་བརྒྱད་ལབ་ཡོད་རེད་བ། ད་ཆོས་ནང་ནས་ད་ཆོས་སྡུག་ཤོས་ལབ་དགོས་རེད་བ། ད་ཆོས་ནང་ནས་ད་འདི་བྱེད་མི་རུང་ལབ་དགོས་རེད་བ། འཇིག་རྟེན་ཆོས་བརྒྱད་ལབ་ཡོད། འོ་འདི་འདྲ་འདྲ་བོ་ཅིག་ཆགས་ཡ་ཅིག་དང་ཨ་ནི་ཁ་ཞེ་གཉིས་མེད་ཀྱི་ལག་པ་སྒང་ལ་བསྡད་མ་ཐུབ་ཡ་ཅིག་ལབ་དགོས་རེད་བ། སོ་སོ་ཁ་ནས་བཤད་རྒྱུ་འདྲ་བོ་ཅིག་ནང་བཞིན་ལག་ལེན་བསྟར་མ་ཐུབ་རྒྱུ་འདྲ་བོ་ཅིག་དང་དེ་འདྲ་འདྲ་བོ་ཅིག་ད་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་འདི་ད་དངོས་གནས་ཁོ་རང་འཛམ་བུ་གླིང་འདིའི་སྟེང་ལ་ཡག་ཤོས་ཡིན། དྲག་ཤོས་ཡིན་ལབ་དགོས་རེད་བ། ཡིན་ནའི་ད་ཆོས་ལུགས་གཞན་པ་ཁག་ལ་ལྟ་བ་ར་ཅིག་ཡིན་ན་བསམ་བློ་ཡག་པོ་ཅིག་བཏང་དང་། ཡེ་ཤུ་ཚོ་གི་འཛམ་བུ་གླིང་ལ་ག་ཚོད་ཀྱི་ཨ་ནི་མི་ལ་ཕན་ཡོན་བྱེད་ཀྱི་འདུག་མི་དངོས་གནས་ཁོ་རང་ད་ཁོ་རང་ཚོ་ཆོས་ལུགས་ག་རེ་སྤེལ་གྱི་ཡོད་མེད་ལ་མ་བལྟས་བ། ཡིན་ནའི་འཛམ་བུ་གླིང་འདིའི་སྟེང་ལ་དངོས་གནས་ཁོ་རང་འཛམ་བུ་གླིང་ལ་དཀའ་ངལ་ག་རེ་འཕྲད་པ་ར་ཅིག་ཡིན་ན་ཟ་ཡ་མེད་བཏུང་ཡ་མེད། མི་ལ་ཅིག་སྡུག་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་ཆོས་ལུགས་ནང་ནས་ད་ཡེ་ཤུ་འདི་ཚོ་དང་ཤོས་སླེབས་ཡོང་གི་འདུག་འདི་ནང་བཞིན་གྱི་པན་ཇབ་ཀྱི་སིག་ལབ་ཀྱི་རེད་བ། སིག་འདི་ཚོ་ལྟ་དང་། ཆོས་ལུགས་ག་རེ་ཡིན་མིན་ལ་ཁྱད་པར་མེད་པར་ག་དུས་ཡིན་ན་ལང་ཀར་ལབ་ནས་ང་ཚོ་ཁ་ལག་ད་རྒྱ་གར་སྡེ་བ་ཡིན་ན་ཁ་ལག་ཕི་རི། ད་འདི་ཉི་མ་གཅིག་མ་རེད་གཉིས་མ་རེད། ག་དུས་ཡིན་ན་ཁྱོད་རང་རྟག་པར་རེ་ཞིག་སླེབས་ཀྱི་ཡོད་ན་ཡང་ཨ་ནི་དེ་ལ་ཅིག་ཁོ་ཚོས་ཀྱི་ཁྱོད་རང་ཡོང་གི་འདུག་མདོག་མདོག་བྱེད་ཡ་གི་རྣམ་འགྱུར་ཅིག་ཡང་སྟོན་གི་མ་རེད་རོ་ཡ། ད་འདི་ང་ཚོའི་གི་གཤིས་ཀ་ནང་ལོགས་ལ་ད་བྱམས་སྙིང་རྗེ་སྦྱིན་པ་བཏང་སྟངས། སྦྱིན་པ་བཏང་ན་ཕན་ཡོན་ག་རེ་ཡོད་མེད། ང་ཚོའི་གི་ནང་པ་ཆོས་ནང་ལོགས་ལ་ད་དངོས་གནས་ཁོ་རང་ཆོས་བྱེད་མཁན་ཅིག་ཡིན་ན་ནི་ད་ཚང་མ་ཤེས་ཡ་རུ། ད་སྦྱིན་པ་བཏང་ན་ཕན་ཡོན་ག་རེ་ཡོད་མེད། སྦྱིན་པ་བཏང་བའི་འབྲས་བུ་ག་རེ་ཡོད་མེད། སྦྱིན་པ་བཏང་བའི་གི་ཨ་ནི་དངོས་གནས་ཁོ་རང་དེ་ཚོ་ཚང་མ་ཤེས་ཡ་རུ། ད་དེ་འདྲའི་འདི་ག་ལ་ལག་ལེན་ཅིག་བསྟར་བ་ར་ཅིག་ཡིན་ན་ར་ད། ཨ་ནི་དངོས་གནས་ཁོ་རང་ངེད་ཀྱི་ང་རང་གི་བསམ་བློ་འདྲ་བོ་ཅིག་ཡིན་ན། ད་དགོན་པ་ལ་འགྲོ། བསྐྱེད་རིམ་བརྒྱབ། ཞབས་བརྟན་འདྲ་བོ་ཁ་ཤས་ཅིག་བྱེད། འདོན་པ་འདྲ་བོ་ཁ་ཤས་ཅིག་འདོན། ཨ་ནི་ཅིག་སྡེ་བ་དགོན་པ་ལ་ཨ་ནི་སྒོར་མོ་20་30་སྤྲད། འཕྲིན་བཅོལ་ཅིག་བཏང་རོགས་བྱེད་ལབ་པ་དང་། ཨ་ནི་དེ་འདྲའི་གི་མི་གཅིག་གི་སྲོག་སྐྱབས་ཐུབ་པ་ར་ཅིག་ཡིན་ན། ཨ་ནི་དངོས་གནས་ཁོ་རང་འདུ་འཛོམས་ཀྱི་དགོན་པ་ལ་འགྲོ་ནས་ཅིག་བསྐྱེད་རིམ་བརྒྱབ་ནས་འདོན་པ་འདོན་ཡ་འདྲ་བོ་དང་། ཅིག་ཞོགས་ཀས་ཡར་ལངས་ནས་གསོལ་བ་བཏབ་ཡ་འདྲ་བོ་དང་། ཨ་ནི་སྡེ་བ་ལ་བརྒྱད་སྟོང་གཟུངས་བསྡུས་འདོན་ཡ་དང་། འདུ་འཛོམས་ཚང་མ་ལས་ད་ངས་འདི་ཅིག་ ཕན་ཐོགས་ཆེ་གི་རེད་བསམ་བསམ་འདྲ་བོ་ཅིག་དང་དེ་འདྲའི་གི་ཚོར་བ་ཡོད་རོ། ཡ་ང་རང་ནམ་རྒྱུན་བསམ་བློ་བཏང་སྟངས་དེ་འདྲ་ཡིན། ང་དྲང་པོ་ལབ་དགོས་དགོན་པ་ངས་ལབ་ཡོད། སྤྱི་བཏང་གི་ང་རང་གི་དེ་ལ་ད་ཆོས་ཚོགས་དང་སྡེ་བ་ལ། ང་ཚོ་དགོན་པ་ཆོས་ཚོགས་ལ་འགྲོ་གི་རེད་བ། ད་ཁྱོད་ཅིག་ཚེས་10་25་བཏང་ག་ཡོང་གི་མི་འདུག་ཚེས་10་25་ཞབས་བརྟན་ཚོགས་ག་ཡོང་གི་མི་འདུག་ཁྱོད་ག་རེ་ལབ་ནས་མཚམས་མཚམས་བཀའ་བཀྱོན་བཏང་གི་རེད། ད་ཚོགས་གཙོ་དང་ཁོ་ཚོས་གི་ཁྱོད་ག་རེ་ཅིག་གི་གྲྭ་ལོག་ཅིག་འདྲ་བོ་མི་འདུག་ལབ་ནས་རོ། ངས་གི་ལན་ག་རེ་རྒྱག་གི་ཡོད་ལབ་ན། ང་དེ་འདྲའི་གི་ཅིག་ཞབས་བརྟན་འདྲ་བོ་བྱེད། ཅིག་འདོན་པ་འདྲ་བོ་འདོན། ཚེས་10་25་འདྲ་བོ་བཏང་བྱས་ནས་དེ་འདྲའི་གི་ང་ཅིག་གི་དངོས་གནས་བྱེད་རུང་པོ་ཅིག་དང་ང་དེ་འདྲའི་བྱེད་ཡས་ཀྱི་དཔེ་དགའ་སྣང་སྤྲོ་སྣང་ཞེ་པོ་ཡོད་རྒྱུ་ཅིག་ཡིན་པ་ར་ཅིག་ཡིན་ན་ང་དགོན་པ་ལ་བསྡད་ཀྱི་རེད་བ་ལབ་ཡིན། ང་སྐྱིད་རུམ་རྒྱག་ནས་བསྡད་ཐུབ་མི་འདུག་ལབ་ཡིན་པ། ད་རིང་ཁ་སང་སྔོན་མ་ཡིན་ན་དགོན་པ་ལ་སྐྱིད་རུམ་རྒྱག་ནས་བསྡད་ཀྱི་ཡོད་རེད། ད་ད་རིང་ཁ་སང་དགོན་པ་ལ་སྐྱིད་རུམ་རྒྱག་ནས་བསྡད་ལ་སྐྱིད་རུམ་རྒྱག་རོགས་རྐང་པ་སྦིར་ཡོང་གི་འདུག་དྲང་པོ་ལབ་དགོས། གཟུགས་པོ་གཉིས་ཕྱོགས་གཅིག་ནས་གཟུགས་པོ་ལྗིད་ཁོག་ཆེ་བར་ཆགས་ཡིན་ས་རེད། ད་གཟུགས་པོ་6་ཕིཊ། མི་མང་པོ་ཅིག་གིས་བསྟན་འཛིན་ཡེ་ཤེས་ན་གཟུགས་པོ་ཕྱེད་ཀ་རྐྱང་རྐྱང་མཐོང་བསྡད་རོགས་དེ་འདྲའི་ཆེན་པོ་ཡོད་རེད་བསམ་མ་སོང་ལ། ངས་དེ་འདྲ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ད་ཁ་སང་ཉེ་ཆར་ཨ་རི་ལ་འགྲོ་དུས་ཙམ་པ་ལ་ཨ་མ་གཟུགས་པོ་རིང་པོ་ཞེ་པོ་འདུག་ལབ་ནས་ད་མི་མང་ཆེ་གིས་ལབ་བསྡད་ཀྱི་འདུག་ཧང་ར་ཅིག་སངས་ཀྱི་འདུག་སྐད་ཆ་དང་ཤོས་འདི་རེད་ཤག་ར། ད་གཟུགས་པོ་གི་ཆ་ནས་ཡིན་ན་ནི་6་ཕིཊ་3་ཡོད། 6'3་ལབ་ཡོད་རོ། ཕིཊ་6་དང་ཨིན་ཆི་3། འདི་ཡིན་དུས་ཙམ་པ་ལ། ཨ་ནི། ད་སྐྱིད་རུམ་རྒྱག་ནས་དེ་ལ་རྐང་པ་ཡི་སྦིར་དེ་ངས་འདྲ་བོ་བྱས། དངོས་གནས་ཁོ་རང་ཅིག་གི་ད་ཆོབ་དང་འདྲེས་ནས་ཡིན་ད། རྐང་པ་ཡི་སྦིར་དེ་ངས་འདྲ་བོ་བྱས། ཨ་ནི་ངས་ནམ་རྒྱུན་ཁ་ཚེ་བཤད་ནས་ལབ་ཀྱི་ཡོད། ང་དེ་འདྲའི་འདོན་པ་འདོན་ཡ་དང་དེ་འདྲའི་དགའ་བོ་བྱས། སྐྱིད་རུམ་རྒྱག་ནས་བསྡད་ཡ་དང་ཅིག་ཞབས་བརྟན་བྱས་དགའ་བོ་ཡོད་ན་ནི་ང་དགོན་པ་ལ་བསྡད་ཀྱི་རེད་བ་ལབ་ཡིན་པ། འོ་དེ་འདྲ་རེད། ཨ་ནི་ད་སྤྱི་བཏང་གི་ཁྱེད་རང་ཚོ་གི་ཞལ་འདེབས་མང་པོ་རྒྱག་གི་འདུག་ཨ་ནི་ད་ལྟ་ཡིན་ནའི་སྐུ་མཁྱེན་ད་ཉི་མ་གཅིག་གཉིས་ཅིག་འདུག་ཁྱེད་རང་ཚོ་རྒྱག་མེད་པ་ར་ཅིག་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད། ཨ་ནི་གལ་སྲིད་རྒྱག་ཡོད་པ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་ཚོ་ངེད་ཀྱི་བརྒྱུད་ལམ་འདི་ནས་གོ་ནས་ཨ་ནི་གཅིག་བྱེད་པ་ར་ཅིག་ཡིན་ན་ཞལ་འདེབས་རྒྱག་ཡོད་པ་ར་ཅིག་ཡིན་ན་ང་ལ་ཡང་མེད་ན་པར་ཅིག་བྱུང་འཛིན་འདྲ་བོ་ཅིག་པེ་ཤག་དེ་ག་ཅིག་བཏང་ཡོད་དོ་ལབ་ནས་རེད་བ། ཨ་ནི་ང་ལ་བྱུང་འཛིན་འདྲ་བོ་ཅིག་ཆུང་ཆུང་ཅིག་རག་པ་ར་ཅིག་ཡིན་ན་ངེད་ཀྱི་འདི་ཚོ་ཚང་མ་བརྗེད་ཐོ་ཅིག་བརྒྱབ་ནས་ཨ་ནི་ང་རང་ཚོའི་གི་ད་དྲང་པོ་ལབ། ང་རང་ཚོའི་གི་ཨ་ནི་ད་བསྟན་འཛིན་ཡེ་ཤེས་ཀྱི་ལྟད་མོ་ལྟ་མཁན་ཡིན་ན་འདྲ་རེད་བ། བསྟན་འཛིན་ཡེ་ཤེས་ཀྱི་ད་ནམ་རྒྱུན་ནས་ང་ཚོ་སྤྱི་པ་སྐོར་ཤེས་ཀྱི་ཡོད་རེད། སྤྱི་པ་རྩ་ཆེན་པོ་རེད། མི་མང་གལ་ཆེན་པོ་རེད། མི་མང་ཨ་ནི་གི་མི་མང་གི་བདེ་སྡུག་ལྟ་གི་མི་འདུག་ང་ཚོ་གཞུང་འདི་ཚོ་གི་ཡག་པོ་བྱེད་ཀྱི་མི་འདུག་ག་དུས་ཡིན་ན་མེད་ལབ་ཀྱི་འདུག་མུ་ལབ་ཀྱི་འདུག་ལབ་ནས་ང་ཚོས་ཀྱི་ད་ངེད་ཀྱི་ད་ཞེ་པོ་བཤད་བསྡད་ཀྱི་ཡོད་རེད། འདི་ག་ལ་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དངོས་གནས་རེད་འདུག་ལབ་ནས་རེད་བ། ད་དངོས་གནས་རེད་ཡིན་དུས་ཙམ་པ་ལ་མཚམས་མཚམས་ཕར་བཤད་པ་ནང་བཞིན་གྱི་སོ་སོ་ལ་འགན་ཅིག་ཡོད་རེད་ལབ་ཀྱི་འདུག་ད་འགན་འདི་ག་རེ་རེད། དྲང་པོ་ལབ་ན། འགན་འདི། ད་སོ་སོ་གི་བྱེད་ཐུབ་ཡ་འདི་སོ་སོ་གི་བྱེད་དགོས་ཡ་འདི་དཔེ་འགན་རེད་བ། འགན་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གི་པེ་ཤག་བཏང་རྒྱུ་ཡིན་ན་འདྲ་འདི་ཚོ་ཚང་མས་ཀྱི་བྱུང་འཛིན་འདི་ང་ལ་བཏང་རོགས་བྱེད། ཨ་ནི་ངེད་ཀྱི་འདི་བྱུང་འཛིན་འདི་ནས་ང་ཚོས་ཀྱི་འགན་འཁྱེར་བའི་ཐོག་ནས་སྐད་ཆ་ག་རེ་བཤད་ན་འགན་འཁྱེར་གྱི་ཡོད་ལབ་ཡ་བྱས་རེད་བ། འོ་འདི་འདྲས་ཀྱི་ཐོག་ནས་ཨ་ནི་འདི་གཅིག་དཔང་པོ་འདྲ་བོ་ཅིག་ཆགས་ཀྱི་རེད། རེད་བ། ཨ་ནི་ང་རང་ཚོ་གི་སྡིངས་ཆ་འདི་ནས་བསྟན་འཛིན་ཡེ་ཤེས་ཀྱི་སྡིངས་ཆ་འདི་ནས་ཨ་ནི་ང་ཚོས་ཀྱི་སྤྱི་བཏང་གི་སྤྱི་པ་ལ་རོགས་པ་དེ་ག་ཅིག་བྱས་ཡོད་ད་ལབ་ནས་རེད་བ། འོ་འདི་བྱས་ནས་ད་ང་ཡི་གི་གདེང་ཚོད་ཆེན་པོ་ཅིག་ག་ལ་སྐད་ཆ་བཤད་ཡ་དེ་ང་མི་དེ་འདྲ་གི་ལབ་ཀྱི་འདུག་ཁྱོད་ཞེ་པོ་བཤད་ཀྱི་འདུག་ཁྱོད་ཅིག་ཉི་མ་གཅིག་ལས་ཀ་བྱེད་མ་མྱོང་བ། ཨ་ནི་ཁྱོད་ག་རེ་བྱས་ཡོད། ཁྱོད་དེ་འདྲའི་གཞུང་དང་ཨ་ནི་ཅིག་ལས་བྱེད་དེ་ཚོ་ལ་བཀའ་བཀྱོན་ཞེ་པོ་བཏང་ཡ་དེ་འདྲའི་ཁྱོད་རང་ག་རེ་བྱེད་མྱོང་ལབ་ཀྱི་འདུག་ཨ་ནི་འོ་འདི་ལབ་དུས་ཙམ་པ་ད་དེ་ཚོ་ལབ་མཁན་དེ་ཚོ་ཡང་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་རེད་བ། དེ་འདྲའི་གི་བརྒྱུད་ནས་ང་ཚོ་ཅིག་ཕར་ཚུར་ཧ་རུ་བ་རུ་བྱས་ནས་ང་ཚོ་གི་སྤྱི་པ་རང་ལ་བསམ་བློ་བཏང་གི་ཡོད་པའི་གི་དཔང་པོ་སྟོན་ནས་རེད་བ། འོ་འདི་འདྲ་བྱེད་པ་ར་ཅིག་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ཉི་མ་དེ་བ་ལ། རྒན་གོག་གནས་སྐོར་ཁྲིད་ཡ་ལ་སོགས་པ་དང་ད་འདི་ཚོ་ཚང་མ་ཅིག་ཆོས་ཕྱོགས་ཀྱི་བྱ་བ་ཅིག་རེད་རེད་བ། ཆོས་ཕྱོགས་ཀྱི་བྱ་བ་བྱས་སྤྱི་པ་རང་ལ་ད་ཅིག་ང་ཚོས་བསམ་བློ་བཏང་ནས་ཨ་ནི་མི་རྒན་པ་འདི་ཚོ་ལ་བཀའ་དྲིན་བསམ་ཤེས་དང་དེ་འདྲས་ཀྱི་བྱས་ནས་ལས་འགུལ་མང་པོ་བརྩམས་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་དེ་འདྲས་མང་པོ་ཅིག་བརྩམས་ཡོད་དུས་ཙམ་པ་སོ་སོ་གི་ཅིག་བྱས་ཡོད་དུས་ཙམ་པ་ཨ་ནི་སོ་སོ་ཡིན་ན་ཡང་ཕར་ཅིག་མི་ལ་ངས་བྱས་ཡོད་ད་ལབ་ནས་བཤད་ག་བྱེད་ན། ཨ་ནི་བཤད་ཐུབ་ཡ་ཅིག་དང་སྤོབས་པ་ཡོང་གི་འདུག་བ་བཤད་ཡ་གི། ཨ་ནི་སོ་སོ་ཅི་ཡང་མ་བྱས་པ་བྱས་ཨ་ནི་ཅིག་མི་གཞན་པ་ཅིག་བྱེད་མི་འདུག་གཉིས་བྱེད་མི་འདུག་ལབ་ན་འགྲིག་གི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འོ་དེ་འདྲ་རེད། འོ་དེ་འདྲ་རེད། ཨ་ནི། Hi, Tenzin. Hi, Luisa. How are you? Good, good. Oh, are they in or are they with you? With me, 'cause I need. Well, you need to go in? Yeah. Okay. Inside, because we need it. You have some sort of like an umbrella? No? You're gonna get wet though. Yeah. Okay. Inside the house. Okay, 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 okay. So we going with her to a different house? Okay, okay. No problem. I'll do that. How are you? Are you not cold? Not yet. Okay. You better wear something. You're gonna get sick, eh? Yeah, because this weather is, you cannot trust it, you know. Yeah. You get warm and you get cold. Okay, ཚང་མ་ལོ་ཚེ་རིང་དགའ་ཤོས་བླ་མའི་སྐྱབས། ད་ངས་དེ་ལ་ཅིག་ག་ལ་བར་ང་ཚོ་སྐྱབས་བཅོལ་བ་གསར་བ་དེ་འདྲ་སླེབས་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཅིག་ཡང་མ་ལམ་སྟོན་བྱེད་ཡ་དང་དེ་འདྲ་གི་ལས་ཀ་ཅིག་ལས་འགུལ་ཅིག་བརྩམས་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་ཡི་ལས་ཀ་བྱེད་ཡ་ལས་ཆུ་ལོག་མིར། ཧོ། ད་ངེད་ཀྱི་སྲིང་མོ་ལབ་དགོས་རེད་བ། ངའི་ཨ་ཅེ་གི་ད་མི་སྐྱོ་བོ། མི་གཅིག་གི་ལུང་པ་སྐྱོ་བོ་ལབ་ན་སྐྱོ་བོ་མ་རེད། ད་མི་ལུང་པ་ནང་ནས་ལུང་པ་ནང་ལ་གསར་པ་སླེབས། ཨ་ནི་བསྡད་ས་མེད་འགྲོ་ས་མེད་བྱེད་ས་དེ་ཚོ་ཡིན་དུས། ཨ་ནི་ཤོག་གུ་དང་དེ་ཚོ་ཚང་མ་ཡར་མར་རྒྱང་ཐང་དང་དེ་འདྲས་ཀྱི་ག་འདྲས་ལས་ཀ་བྱེད་དགོས་ཡོད་མེད་ཅིག་ཧ་གོ་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་ལ་རོགས་པ་བྱེད་དགོས་རེད་བ། མི་མང་པོ་ཅིག་ལ་རོགས་པ་བྱེད་དགོས་རེད། མི་ཕལ་ཆེར་ཕལ་ཆེར་བདུན་ཕྲག་རེ་རེ་ལ་མི་40 50་ཉུང་ཤོས་ལ་སླེབས་ཡོང་གི་ཡོད་རེད། ད་དེ་འདྲའི་ཁེ་ན་ཌ་ལ་འདི་སླེབས་ཡོང་དུས་ཙམ་པ་ལ་ད་འདི་ཆུ་ལོག་མི་འདྲ་བོ་ཆགས་བསྡད་ཡོད་རེད། འདི་ནང་ལ་བོད་པ་ཁ་ཤས་ཅིག་ཡོད་རེད། འདི་མ་གཏོགས་ཨ་ནི་ཁོ་ཚོ་ལ་ཅིག་ཁང་པ་མེད་ན་ཁང་པ་ང་ཚོའི་གི་ཚོགས་པ་འདི་བརྒྱུད་ནས་ཁང་པ་གཡར། Looks like nobody, eh? How many stuff? Like, if it's not much, you know, I can just pick it up and put it in. It's just a bag, couple of bags. You stay in the car. Yeah, where is the bag? We can get it. Just, it's okay. འོ་འདི་འདྲ་གི་རོགས་པ་བྱེད་དགོས་རེད། ཨ་ནི་ཁོ་ཚོ་ཁང་པ་ང་ཚོ་འདི་ལ་ཟ་ཁང་གཡར་ཡ་འདྲ་བོ་དང་། ང་ཚོ་གི་ཟ་ཁང་གཡར་ཡ་འདྲ་བོ་དང་དེ་འདྲའི་གི་ལས་འགུལ་མང་པོ་ཅིག་བརྩམས་དགོས་རེད། ད་འོ་འདི་ལས་འགུལ་འདི་ལ་ད་ད་རིང་དེ་འདྲའི་བྱས་ནས་རོགས་པ་བྱེད་ག་སླེབས་ཡིན་ད། མི་སྙིང་རྗེ། འཛམ་བུ་གླིང་ས་ཕྱོགས་ག་བ་ག་ས་ནས་སླེབས་ཀྱི་ཡོད་རེད་བ། ཡ། མཚམས་མཚམས་ལས་ཀ་དེ་འདྲ་བྱེད་ན་ཡག་པོ་འདུག་བ། སྤྱི་པ་ལ་ཕན་ཐོགས་ཡ། སྤྱི་པ་ལབ་ན་ད་སོ་སོ་བོད་པ་གཅིག་པོ་མ་རེད་ད་ཡ། ང་ག་བ་ག་ས་ལ་འགྲོ་གི་ཡོད་ད་ཆུ་ལོག་མི་རྩ་ལ། Oh, this is a big house. Oh, yeah. Okay. Maybe close it. Close it. No. It's gonna break it. Just give me a second. It's okay. Watch it. You should wear a sweater, you know, like, you know, because don't underestimate this country weather, eh? It's very cold and you're gonna get sick. Okay? Yeah. Okay. ད་ང་ཚོ་གི་མི་དེ་འདྲའི་འདི་ནང་ལོགས་ལ་བླུགས་ནས་བཞག་ཡོད། ད་ཁང་པ་སྟོན་མིན་ད། ཨོ་ཁེ། ཚེ་རིང་། བཱའི་བཱའི།